ལགས་སོ། ད་དེ་སྦྱོར་ཚུལ་དེ་སྦྱོར་ཚུལ་དེ་རེད་བ། དྲག་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའ་ཡི་རྗེས་མཐུན་སྦྱར་ལབ་བ། དྲག་ཡོད་ཏོ་ལབ་དུས་ཙམ་པ་དྲག་ཡོད་ལབ་ན་ད་དྲག་ལབ་ད་དྲག་ད་དྲག་ལབ་དུས་ཙམ་པ་ག་ལབ་ལབ་ན་ཡང་འཇུག་ད་ཡོད་འཇོག་རེད་བ། ཡང་འཇུག་ད་ཡོད་འཇོག་ཡང་འཇུག་ད་ལ་རྗེས་འཇུག་གསུམ་འགྲོ་གི་རེད། རྗེས་འཇུག་གསུམ་དེ་ག་རེ་ལབ་ན། ན་ར་ལ་གསུམ་རེད་བ། ན་རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་ཡང་འཇུག་གཉིས་ཡོད་རེད་བ། ཡང་འཇུག་ས་དང་ད་གཉིས་ཡོད་རེད་བ། ད་ད་ལྟ་འདི་སྐབས་སུ་ད་སྐོར་ལ་ཞིག་གོ། ཡང་འཇུག་ད། ཡང་འཇུག་ད་ལ་ད་དྲག་ཡང་ལབ་ཀྱི་ཡོད་རེད་བ། ཨ་ནི་ཡང་འཇུག་ད་ལ་རྗེས་འཇུག་གསུམ་འཇུག་གི་རེད། རྗེས་འཇུག་གསུམ་དེ་ག་རེ་ལབ་ན་ན་ར་ལ་གསུམ་རེད། རྗེས་འཇུག་ན་ར་ལ་གསུམ་ག་རེ་ཡིན་པ་ཡིན་ན་ཡང་འོ་དེ་གི་རྗེས་སུ་ཡང་འཇུག་ད་དེ་འཇུག་གི་ཡོད་རེད་ལ། དྲག་ཡོད་ལ། ད་ཏོ་ལབ་ཡ་དེ་ཏོ་ལབ་ཡ་དེ་ག་ལབ་ལབ་ན་ཡང་འཇུག་ད་གི་རྗེས་སུ་ཨ་ནི་སླར་བསྡུ་གི་ཕྲད་རེད་བ། ད་ལྟ་དེ། སླར་བསྡུ་གི་ཕྲད་11་ཡོད་རེད་བ། ཕྲད་11་ནང་ལོགས་ལ་ཐ་མ་ཐ་མ་དེ་ཏོ་ལབ་ཡ་དེ་གོང་མ་ཐོག་ནས་ཕོ་མོ་རོ་ལོ་སོ་ཏོ་ལབ་ཡ་དེ་འདི་ཏོ་དེ་འཇུག་གི་རེད་ལབ་བ། ཡང་འཇུག་ད་དྲག་གི་རྗེས་སུ་རེད་བ། ཨ་ནི་མཐའ་མེད་འོ་ལབ་དུས་ཙམ་པ་ལ་མིང་གཞི་དེ་ཚིག་དང་མིང་ག་རེ་ཡིན་པ་ཡིན་ནའི་འོ་དེ་ལ་རྗེས་འཇུག་མེད་ཆོག་རེད་བ། རྗེས་འཇུག་མེད་པ་རྗེས་འཇུག་མེད་པ་དེ་ལ་ཨ་ནི་ག་ལབ་དགོས་ལབ་ན་མཐའ་མེད་ལབ་མཐའ་མེད། རེད་བ། མཐའ་མེད་འོ་མཐའ་མེད་ཆོག་རྗེས་འཇུག་མེད་ཆོག་རེད་བ། སྔོན་འཇུག་དང་མིང་གཞི་ཡོད་པ་བྱས་རྗེས་འཇུག་མེད་ཆོག་ཅིག་ཡོད་རེད་བ། འོ་དེ་ལ་མཐའ་མེད་འོ་ལ། ད་འོ་དེ་ག་རེ་སྦྱར་ལབ་ན་མཐའ་མེད་ཆོག་རྗེས་འཇུག་མེད་ཆོག་ཅིག་ཡོད་རེད་བ་ལ། རྗེས་འཇུག་མེད་ཆོག་དེ་ལ་སླར་བསྡུ་གི་ཕྲད་འོ་ལབ་དེ་འགྲོ་གི་རེད་ལ། གཞན་རྣམས་མིང་མཐའ་ཡི་རྗེས་མཐུན་སྦྱར། ཞིབ་ལྟ་ཏོ་དང་འོ་སླར་བསྡུ་གི་ཕྲད་11་ནང་ལོགས་ནས་ཏོ་དང་འོ་འགྲོ་ཚར་སོང་བ། ད་ཏོ་དང་འོ་འགྲོ་ཚར་ན་11་ནང་གཉིས་འགྲོ་ཚར་ཡོད་དུས་ཙམ་པ་ལ་ད་ལྷག་མ་དགུ་བརྗོད་རོགས། ལྷག་མ་དགུ་དེ་ལ་ལྷག་མ་དགུ་དེ་ལ་གཞན་རྣམས་ལ་ལྷག་མ་གཞན་རྣམས་ལ་དུས་ཙམ་པ་དགུ་དེ་ལ་ལ་མིང་མཐའ་ཡི་རྗེས་མཐུན་སྦྱར་དགོས་རེད་ལ། མིང་མཐའ་ལ་ག་རེ་ཡོད་པ་ཡིན་ན་སོ་མིང་དང་ཚིག་ག་རེ་ཡིན་པ་ཡིན་ན་འོ་དེ་གི་མཐའ་ལ་རྗེས་འཇུག་ག་རེ་ཡོད་པ་ཡིན་ན་རོ། རྗེས་འཇུག་དེ་གི་གཞིར་བཟུང་ཨ་ནི་འདི་འགྲོ་དགོས་རེད་ལ། ཁ་ཚ་རྗེས་འཇུག་དང་ཡང་འཇུག་ག་རེ་ཡིན་པ་ཡིན་ན་འོ་དེ་གི་གཞིར་བཟུང་ཨ་ནི་ག་རེ། མིང་མཐའ་ཡི་དེ་མིང་མཐའ་ཡི་རྗེས་མཐུན་སྦྱར་རྗེས་སུ་མཐུན་པ་ཡིན་ན་སྦྱར་དགོས་རེད་ཟེར་བ། སླར་བསྡུ་གི་ཕྲད་སྦྱོར་བ་གོང་མ་དོ་ནི་གོང་མ། ད་འོ་དེ་དཔེ་བཞག་ན་དཔེར་ན་ལ་དེ་རྗེས་མཐུན་རྗེས་སུ་སླར་བསྡུ་རྗེས་འཇུག་ག་རེ་ཡིན་པ་ཡིན་ན་རྗེས་འཇུག་དང་ཡང་འཇུག་ག་རེ་ཡིན་པ་ཡིན་ན། འོ་དེ་གི་རྗེས་སུ་མཐུན་པའི་ངོས་ནས་ཨ་ནི་སླར་བསྡུ་གི་ཕྲད་གོང་མ་དོ་ནི་དེ་ཚོ་སྦྱར་དགོས་རེད་ལ། དཔེར་ན་ལ་དེ་ཞེས་པ་ནི། རྗེས་འཇུག་ཕྲད་རྗེས་འཇུག་ཕྲད་ལ་སྦྱར་དུ་བ། དྲག་ཡོད་དམ་ཡང་འཇུག་ད་ལ་སོགས་པའི་ཡང་འཇུག་ད། དྲག་ཡོད་དེ་ཡང་འཇུག་ད་ལ་གོ་གི་རེད། ཨ་ནི་འོ་དེ་གི་ཕྲད་ག་རེ་འགྲོ་གི་རེད་ལབ་ན་སླར་བསྡུ་གི་ཕྲད་དེ་ཏོ་ལ་འགྲོ་གི་རེད། མཐའ་མེད་དམ་རྗེས་འཇུག་མེད་པ་སྟེ། མཐའ་མེད་ལབ་དེ་ག་རེ་ལབ་དགོས་རེད་ལབ་ན་དམ་ལབ་དུས་ཙམ་པ་འདི་རེད། མཐའ་མེད་དམ་ལབ་ནི་ཡང་ན་ལབ་ཡ་སྦྱོར་བ་དམ་རེད། འོ་ཡང་ན་ཨ་ནི་རྗེས་འཇུག་མེད་པ་རྗེས་འཇུག་མེད་པ་ལ་གོ་གི་རེད། རྗེས་འཇུག་མེད་ཆོག་དེ་ག་རེ་ལབ་ན་འ་ན་རོ་འོ། སླར་བསྡུ་གི་ཕྲད་ག་རེ་འགྲོ་གི་རེད། འ་ན་རོ་འོ་ལབ་དེ་འགྲོ་གི་རེད། རྗེས་འཇུག་མེད་ཆོག་དེ་ལ། ད་དེ་ལ་དཔེ་སྟོན་དགོས་རེད། གོ་ངོ་གོ་དོ་གོ་འོ་ལོ་ལ་ད་དེ། རྗེས་འཇུག་ག་གི་རྗེས་ལ་གོ། རྗེས་འཇུག་ད་གི་རྗེས་ལ་དོ། རྗེས་འཇུག་བ་གི་རྗེས་ལ་བོ། རྗེས་འཇུག་འ་གི་རྗེས་ལ་འོ། རྗེས་འཇུག་ལ་གི་རྗེས་ལ་ལོ། རྗེས་འཇུག་ང་གི་རྗེས་ལ་ངོ། རྗེས་འཇུག་ན་གི་རྗེས་ལ་ནོ། རྗེས་འཇུག་མ་གི་རྗེས་ལ་མོ། རྗེས་འཇུག་ར་གི་རྗེས་ལ་རོ། རྗེས་འཇུག་ས་གི་རྗེས་ལ་སོ། ཞེས་རྗེས་འཇུག་གང་ཡིན་པ་དེ་དང་མཐུན་པའི་ཕྲད་སྦྱོར་དགོས་ཞེས་པའི་དོན་ཡིན་ཏེ། ལགས་སོ། ཞེས་རྗེས་འཇུག་གང་ཡིན་པ་དེ་ལ་དེ་གང་ལ་ཞེས་རྗེས་འཇུག་ཞེས་ལ། རྗེས་འཇུག་གང་ཡིན་པ་དེ་རྗེས་འཇུག་ག་རེ་ཡིན་པ་ཡིན་ན་ཡང་དེ་དང་མཐུན་པའི་ངོས་ནས་ར། རྗེས་འཇུག་ག་རེ་རྗེས་འཇུག་ག་ཡིན་ན་སླར་བསྡུ་གི་ཕྲད་གོ། རྗེས་འཇུག་འ་ཡིན་ན་སླར་བསྡུ་གི་ཕྲད་འོ། རྗེས་འཇུག་ལ་ཡིན་ན་སླར་བསྡུ་གི་ཕྲད་ལོ། འདི་འདྲ་བོ་རྗེས་སུ་མཐུན་པའི་ངོས་ནས་ཕྲད་སྦྱོར་དགོས། ཕྲད་སྦྱོར་དགོས་རེད་ལ་ཞེས་པའི་དོན་དག་རེད་ལ། ཞེས་པའི་དོན་ཡིན་ལ་ཟིན་པ་ལ་ཞེས་པའི་དོན་དག་རེད་ལ། ད་དཔེར་བརྗོད་ལ་དེ་དཔེར་བརྗོད། དཔེར་བརྗོད་དེ་ག་འདྲ་འདྲ་བོ་བཞག་གི་ཡོད་ལབ་ན་དེ། དཔེར་བརྗོད་དེ་རྗེས་འཇུག་དེ་ཁྲིད་དོ། ག་ང་ད་ན་བ་མ་འ་ལ་དེ་ཁྲིད་དོ། ཨ་ནི་ཕྲད་ག་ཁྲིད་དོ། གོ་ངོ་དོ་ནོ་བོ་མོ་འོ་ལ་ཁྲིད་དོ། ད་དེ་དཔེ་བཞག་ན་དེ་སྟག་ས་ད་བཏགས་སྟ་ག་སྟག་དེ་རྗེས་འཇུག་ག་རེད་དོ། རྗེས་འཇུག་ག་ཡིན་ན་ཨ་ནི་སླར་བསྡུ་གི་ཕྲད་གོ་ངོ་དོ་ནོ་ནང་ག་འགྲོ་རེད། ག་ན་རོ་གོ་ལ་འགྲོ་གི་རེད། སྟག་གོ། ལུག་སྡུག་གོ། སྡུག་ལ་དེ་ག་རེད། རྗེས་འཇུག་ད་ག་རེད་དོ། ཨ་ནི་ག་ན་རོ་གོ་ལུག་སྡུག་གོ། ཨ་ནི་གྲོང་ངོ་། གྲོང་ལ་དུས་ཙམ་པ་གཡག་ཅིག་གི་མིང་རེད་ད། གཡག་གི་རིགས་ཤིག་གི་མིང་རེད་དོ། ཨ་ནི་ང་རྗེས་འཇུག་གྲོང་ལ་དེ་ག་རེད། རྗེས་འཇུག་ང་རེད་དོ། རྗེས་འཇུག་ང་ཡིན་ན་ང་ན་རོ་ངོ་ཡང་འགྲོ་གི་རེད་བ། མི་དེ་བཟང་ངོ་། བའུ་ཟ་ང་བཟང་རྗེས་འཇུག་ང་རེད་དོ། ང་ན་རོ་ངོ་། བའུ་ཤ་ཤེ་ཐོ་རྗེས་འཇུག་ད། ད་ན་རོ་ཐོ། དེ་ལ་ཡོད་དོ། ཡ་ན་རོ་ཡོ་ད་ཡོད་རྗེས་འཇུག་ད་རེད་དོ། ཨ་ནི་ད་ན་རོ་དོ། དགེ་རྒན་ནོ། དགེ་རྒན་ར་ག་ད་རྗེས་འཇུག་ན་རེད་དོ། ན་ན་རོ་ནོ། རྟ་ལ་ཞོན་ནོ། རྗེས་འཇུག་ན་རེད་དོ། ན་ན་རོ་ནོ། ཨོ་དེ་འདྲ་འགྲོ། རྗེས་འཇུག་གང་ཡིན་པ་དེ་འོ་དེ་གཞི་བཟུང་གི་ཨ་ནི་སླར་བསྡུ་གི་ཕྲད་སྦྱར་དགོས་རེད་ལབ། སྒྲུབ་བོ། དོན་དེ་སྒྲུབ་ཐུབ་བོ་དེ་ཐ་ཞབས་ཀྱུ་ཐུ་བ་ཐུབ། རྗེས་འཇུག་བོ་རེད་དོ། ཨ་ནི་གཞུང་ལམ་མོ། ལ་མ་ལམ་མ་རོ། རྗེས་འཇུག་མ་རོ་བ། མ་ན་རོ་མོ། ཕྲུ་གུ་ཨ་མ་ལ་འཐམ་མོ་རེད་དོ། འཐམ་རྗེས་འཇུག་མ་རེད་དོ། མ་ན་རོ་མོ་ཆགས་རེད་བ། ཀུན་དགའ་བོ། འ་ན་རོ་འོ། སེམས་པ་དགའ་འོ། ཀུན་དགའ་བོ་དང་སེམས་པ་དགའ་འོ་ལབ་ནས་མཉམ་པོ་གཅིག་སྦྱར་རྒྱུ་དང་མཉམ་པོ་གཅིག་སྦྱར་མི་རྒྱུ་ཞིག་འདུག་བ། ཚེག་ཐུང་སྦྱར་རྒྱུ་དང་ཚེག་ཐུང་བྲིས་མི་རྒྱུ་ཞིག་འདུག་བ། འོ་དེ་ཁྱད་པར་ག་རེ་ཤོར་གི་འདུག་ན། ང་ཚོ་ཚིགས་བཅད་ཀྱི་རྩོམ་གྱི་ཡོད། ཚིགས་བཅད་ཀྱི་རྩོམ་དེ་འདྲ་ཚིགས་བཅད་སྒང་ལ་རྩོམ་གྱི་ཡོད་བ། འོ་དེ་འདྲ་ཨ་ནི་ཚིག་བདུན་བདུན་འདྲ་བོ་དང་ཚིག་དྲུག་དྲུག་འདྲ་བོ། ཚིག་དགུ་དགུ་འདྲ་བོ། ཚིག་12་12་འདྲ་བོ། ཨ་འདྲ་འདྲ་བོ་བྲིས་དུས་ཙམ་པ་ལ་ཚིག་གཅིག་གཉིས་མང་ཉུང་འདྲ་བོ་ཤོར་གྱི་འདུག་བ། ཚིག་མང་ཉུང་འདྲ་བོ་ཤོར་དུས་ཙམ་པ་ལ་ཨ་ནི་འོ་དེ་འདྲ་འདྲ་བོ་བྱེད་ད། ཉུང་དུ་ཤོར་བ་ཡིན་ན་ཨ་ནི་དགའ་འོ་ལབ་ནས་འ་ན་རོ་འོ་ཁ་ཁ་བཏོན་བྱས་ཨ་ནི་ཚིག་ཏག་ཏག་འགྲིག་ཡ་བརྗོད་རོགས། ད་དཔེ་བཞག་ན་ཁྱོད་རང་གི་རྩོམ་ཚིགས་བཅད་ཀྱི་རྩོམ་དེ་ཚིག་བདུན་བདུན་ཡིན་ག་བྱས་ན། ད་ཚིགས་བཅད་གཅིག་ལ་ཨ་ནི་ཁྱོད་རང་གི་ཚིག་དྲུག་མ་གཏོགས་ཆགས་ཀྱི་མི་འདུག་ན་ཨ་ནི་འ་ན་རོ་འོ་དེ་ཁ་ཁ་བཏོན་བྱས་ཨ་ནི་ཚིག་བདུན་ཏག་ཏག་ཆགས་ཡ་འགྲོ། ཡང་ཚིག་མང་དྲགས་ཀྱི་འདུག་ན་ད་ཚིགས་བཅད་བདུན་ག་ཅིག་དེ་ལ་ཚིག་བརྒྱད་འདྲ་བོ་ཆགས་ཀྱི་འདུག་ན་ཨ་ནི་འོ་དེ་འ་ན་རོ་འོ་དེ་ཚུར་བསྡུས་བྱས་ནས། སེམས་པ་དགའ་འོ་ར་ཚིག་ཡར་བསྡུས་བྱས་ནས་ཚིག་གཅིག་ཏུ་བཟོས་བྱས་ཡོད་རེད་བ། དགའ་དང་འ་ན་རོ་འོ་དེ་མཉམ་པོ་བཟོས་བྱས་ནས་ཨ་ནི་ག་ལབ་དགོས་རེད། ཚིགས་བཅད་གཅིག་ཏུ་འགྱུར་ཡ་ཡོད་རེད་བ། ཨ་ནི་འོ་དེ་ཚིག་བདུན་ཏག་ཏག་ཆགས་ཡོད་རེད་བ། འོ་དེ་འདྲ་ལ་བེད་སྤྱོད་བཏང་ཡ་ཡོད་རེད། དགའ་འོ་དང་དགའ་འོ་ལ་གཉིས་དེ་ཚིག་ཚེག་ཐུང་ཡོད་པ་དང་ཚེག་ཐུང་མེད་པ་གཉིས་ཡོད་རེད་བ། དཔལ་འབར་རོ། དཔལ་འབར་རོ། མེ་འབར་རོ། དེ་རྗེས་འཇུག་ར་རེད་དོ། ཨ་ནི་ར་ན་རོ་རོ། སྟོབས་རྒྱལ་ལོ། མཆོད་པ་འབུལ་ལོ། རྗེས་འཇུག་ལ་རེད་དོ། ལ་ན་རོ་ལོ་ཆགས་ཀྱི་རེད་བ། བཀྲ་ཤིས་སོ། ལྗང་ལོ་འབུས་སོ། བཀྲ་ཤིས་སོ་ལབ་དུས་ཙམ་པ་ལ་སོས་པ་ས་ན་རོ་སོ་ཆགས་ཀྱི་རེད་བ། བཀྲ་ཤིས་རྗེས་འཇུག་ས་རེད་དོ། ལྗང་ལོ་འབུས་སོ། ལོ་མ་ལྗང་གུ། ལོ་མ་ལྗང་གུ་ཁ་ཕྱེ་བ་ལ་ལབ་ཀྱི་རེད་བ། འབུས་པ། རེད་བ། ཁ་ཕྱེ་བ་ལ་ལབ་ཀྱི་རེད་བ། ས་ན་རོ་སོ་རྗེས་འཇུག་ས་རེད་དོ། ཕྱི་རོལ་ཏོ། དེ་ཕྱི་རོལ་ཡང་འཇུག་ད་རེད་དོ། ར་ན་རོ། ངས་ཀྱི་ཁ་ལ་ཡང་འཇུག་ད་གི་རྗེས་སུ་ཨ་ནི་རྗེས་འཇུག་གསུམ་འགྲོ་གི་རེད། ན་ར་ལ། ད་ད་ལྟ་དེའི་སྐབས་སུ་ལ་དེ་བེད་སྤྱོད་བཏང་འདུག་ཀློག་དེབ་བཟོ་མཁན་དེ་གིས་ལ་དེ་བེད་སྤྱོད་བཏང་འདུག་ཕྱི་རོལ་ཏོ། ར་བཀའ་སྩལ་ཏོ། ར་བཀའ་སྩལ་ཏོ། རྗེས་འཇུག་ལ་རེད་དོ། རྗེས་འཇུག་ལ་གི་རྗེས་ལ་ནི་ད་ར་ད་འཇུག་གི་རེད་བ། ཡང་འཇུག་ད་འཇུག་གི་རེད་བ། ཕྱི་ཙ་བཀའ་སྩལ་ཏོ། ཨ་ནི་མཐའ་མེད་འོ། མཐའ་མེད་འཇོག་འ་ན་རོ་འོ་འགྲོ་གི་རེད། མཐའ་མེད་འཇོག་ལ་ག་རེ་འ་ན་རོ་འོ་འགྲོ་གི་རེད་ལ་སོ། ལྷ་ས་འོ། ང་ཚོ་སློབ་གྲྭར་འགྲོ་འོ། ར་ལྷ་ས་ལྷ་ས་ལ་ཨ་ནི་རྗེས་འཇུག་ཡོད་མ་རེད་བ། རྗེས་འཇུག་མེད་འཇོག་ལ་འ་ན་རོ་འོ་བྱས། སློབ་གྲྭར་འགྲོ་འོ་ལ་དུ་འགྲོ་ལ་ག་རེ་ཨ་ནི་རྗེས་འཇུག་ཡོད་མ་རེད་བ། དེ་བྱས་ན་འ་ན་རོ་འོ་ཆགས་ཀྱི་ཡོད་རེད། ལགས་སོ། དེ་བར་དུ་བྱས། ད་སླར་བསྡུ་གི་ཕྲད་སྦྱོར་ཚུལ་བློ་ལ་ངེས་པར་བྱེད་ས། སླར་བསྡུ་གི་ཕྲད་སྦྱོར་སྟངས་སྦྱོར་བ་འོ་དེ་བློ་ལ་ངེས་པར་བྱེད་དགོས་རེད་ས། ཨ་ནི་གཉིས་པ། གཤམ་གསལ་མིང་ཚིག་གི་མཐའ་ལ་སླར་བསྡུ་གི་ཕྲད་གང་ཡོད་བྲིས་ཏེ། གཤམ་གསལ་ལ་དེ་བསམ་པ་འོག་ལ་སྤྲད་བཞག་རྒྱུ་གི་མིང་ཚིག་དང་མིང་དང་ཚིག་ག་རེ་ཡིན་པ་ཡིན་ན་མཐའ་ལ་ཨ་ལ་མཐའ་ལ་རེད་བ། ཨ་ནི་སླར་བསྡུ་གི་ཕྲད་གང་ཡོད་བྲིས་དགོས་རེད། སླར་བསྡུ་གི་ཕྲད་ག་རེ་ག་རེ་ཡིན་པ་དེ་ཨ་ནི་འོ་དེ་བྲིས་དགོས་རེད་ད་ལ། ད་དེ་བར་སྟོང་སྐོང་ཡ་རེད་བྱུང་ཚོ། ར་དེ་ནང་ལས་འགྲོ་ཆགས་ཀྱི་འདུག་བར་སྟོང་སྐོང་ལབ་ཡོད། ཨ་ཡ་དེ་ཁྱོད་རང་ཚོ་ད་ལྟ་ངེད་ཀྱི་འགྲེལ་བཤད་བྱ་བ་ནང་བཞིན་གྱི་བར་སྟོང་སྐོང་དང་ར། རྗེས་འཇུག་ག་རེ་ཡིན་པ་ཡིན་ན་འོ་དེ་གི་རྗེས་སུ་འདི་བྱེད་དགོས་ར། དཔེ་བཞག་ན་ཡ་ན་རོ་ཡོ་ད་ཡོད་ལབ་ཡོད་དེ་ལ་ཨ་ནི་ཡོད་དོ། ཨ་ནི་གྱུར་ཏོ། ཡང་འཇུག་ད་རེད་དོ། ཡང་འཇུག་ད་ནི་ཏོ་འགྲོ་གི་རེད་ལ་སོགས་སོ། འོ་དེ་རེད། ཨ་ནི་དེ་ནས་མ་བར་དུ་འོག་གི་དྲི་བ་རྣམས་ཀྱི་ལན་བྲིས། འོག་གི་དྲི་བ་རྣམས་ལ་ལན་བྲིས། སླར་བསྡུ་གི་གོ་དོན། སླར་བསྡུ་གི་གོ་དོན་ག་རེ། སྐབས་བབ་ཀྱི་བརྗོད་བྱ་དོན་གང་ཡིན་པ་དེ་རེ་ཞིག་རྫོགས་པར་སྟོན་པས་ན། སླར་བསྡུ་གི་གོ་དོན་རེད་དོ། དེ་ལྟར་བྲིས། དེར་དེ་སྐབས་བབ་ཀྱི་བརྗོད་བྱ་དོན་གང་ཡིན་པ་དེ་རེ་ཞིག་རྫོགས་པར་སྟོན་པས་ན་སླར་བསྡུ་ལབ་ཀྱི་ཡོད་རེད། ད་དྲི་བ་གཉིས་པ་དེ་ཡིན་ད། སླར་བསྡུ་ཡི་ཕྲད་རྣམས་གོ་རིམ་བཞིན་བྲིས། གོ་ངོ་དོ་ནོ་གོ་མོ་འོ། རོ་ལོ་སོ་ཏོ་འོ་ལ་དེ་འོ་དེ་གོ་རིམ་རེད་བ། ཨ་ནི་དྲག་ཡོད་ཏོ་དང་མཐའ་མེད་འོ་ཞེས་པའི་དོན་གང་ཡིན་ནམ་ཟེར། ད་དྲག་ཡོད་ཏོ་དང་ལ་དེ་རྒན་ལགས་ཀྱིས་འགྲེལ་བཤད་བྱས་སོང་། དྲག་ཡོད་ཏོ་ལ་དེ་བསམ་པ་ན་སླར་བསྡུ་གི་ཕྲད་ཏོ་ལ་དེ་ག་བ་ལ་འཇུག་གི་རེད་ལབ་པ་ཡིན་ན། ཨ་ནི་ཡང་འཇུག་ད་ཡོད་མཁན་རེད་བ། ཡང་འཇུག་ད་ཡོད་མཁན་ལ་འཇུག་གི་རེད། ཡང་འཇུག་ད་དེ་ལ་དཔེ་ཡང་ཀོན་ཌི་ཤན་ཡོད་རེད། གནས་སྟངས་ཡོད་རེད། གནས་སྟངས་ག་རེ་ཡོད་རེད་ན། རྗེས་འཇུག་གསུམ་མ་གཏོགས་འཇུག་གི་མ་རེད། ཡང་འཇུག་ད་དེ་ལ། རྗེས་འཇུག་གསུམ་དེ་ག་རེ་ག་རེ་རེད་ལབ་ན། ན་ར་ལ་གསུམ། ན་ར་ལ་གསུམ་གྱི་རྗེས་སུ་ཨ་ནི་ཡང་འཇུག་ད་དེ་འཇུག་གི་རེད་ལབ་དགོས། ཨ་ནི་མཐའ་མེད་འོ་ཞེས་པའི་དོན་གང་ཡིན་ནམ་ལབ་དང་། མཐའ་མེད་འོ་ལབ་དུས་ཙམ་པ་རྗེས་འཇུག་མེད་འཇོག་ར། རྗེས་འཇུག་མེད་པ་དེ་ལ་ཨ་ནི་མཐའ་མེད་ལབ་ཀྱི་རེད། ད་འོ་དེ་ལ་སླར་བསྡུ་གི་ཕྲད་ག་རེ་འགྲོ་ལབ་ན། སླར་བསྡུ་གི་ཕྲད་འ་ན་རོ་འོ་ལབ་དེ་འགྲོ་གི་རེད་ལབ་པ། ཞེས་པའི་དོན་གང་ཡིན་ནམ། ཞེས་པའི་དོན་དེ་འདྲ་རེད་ལབ་པ། སླར་བསྡུ་ཡི་མིང་ཞེས་པ་མིང་གཞན་པ་གཉིས་དེ་གང་དང་གང་རེད་དམ། སླར་བསྡུ་གི་མིང་གཞན་པ་གཉིས་དེ་ག་རེ་ག་རེ་རེད་ལབ་པ་ན། རྫོགས་ཚིག་དང་ཟླ་སྡུད་ལབ་ཀྱི་རེད། གང་ཟག་འདིར་འགྲོ་སོང་ང་ཚོ་དེ། དེ། མིང་གཞན་པ་གཉིས་དེ་རྫོགས་ཚིག་དང་ཟླ་སྡུད་ཅེས་ཀྱང་ཟེར་ཟེར་འདུག་ཨ། རྫོགས་ཚིག་དང་ཟླ་སྡུད་ཅེས་ཀྱང་ལབ་ཀྱི་ཡོད་རེད་ཟེར། དེ་ལྟར་འོ་ཡ། ཨ་ནི་དེ་རིང་དེ་ཙམ་ཙམ་ཞིག་